ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. Oh my gosh. ཨ་ནི། ཨོ་ལ་ལ། ད་ད་རིང་ཡ་ཐོན་བསྡད་ཡོད། ཁྱེད་ཚོ་ག་ལ་ཐོན་གྱི་མེད། ཏའི་ཊལ་མཐོང་ཡོད་ན་ནི་གང་ཞིག་ཨ་ནི་ད་ད་རིང་ང་ཡ་ངེད་ཀྱི་རོགས་པ་ཡ་ག་རེ་ཟ། པད་ཀ་མི་ལ་ནི་མོ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ང་མོ་ག་ཅིག་ལས་ཀ་བྱེད་ས་འགྲོ་དགོས་བསམ་ས། མོ་ག་ལས་ཀ་བྱེད་ཀྱི་ཡོད་ལབ་ན། ཨ་ནི་མོ་སྲིན་མོ་རུ་བཟོ་གི་རེད། So I thought like ང་དང་ང་ཅག་ང་གཉིས་ཕར་ལ་ད་ག་པེམ་པར་བྱེད་ག་འགྲོ་དགོས་བསམ་ས། ཡང་སེལཕ་པེམ་པ་རིང་ལས་ར་ཡང་། དེར་འགྲོ་ཡ་ཡིན། ང་སྲིན་མོ་ག་ལ་བ་རེད། རྫུན་མ་རུ་ག་རེ་མེད། ཁ་སང་ཡིན་མ་རྒྱ་གར་ལ་གར་ས། ཨ་ནི་འདི་ཅག་ལ་ཡང་སྲིན་མོ་ད་ལྟ་ནམ་ས་ག་ལ་ང་སྲིན་མོ་འཕྲོ་བརླག་འགྲོ་གི་བསམ་གི་འདུག་སོ་ང་ད་ག་འདི་ག་ལ་སེ་མི་པར་མ་ནེནཊ་སྲིན་མོ་བྱེད་ག་འགྲོ་ཡ་ཡིན། ས་ལོན་ཚོ་ག་པར་ཡིན་མིན་སྟོན་དགོས་ར། ཨ་ནི་ཁྱེད་རང་ཚོ་འགྲོ་ངེས་འགྲོ་ན་ཡང་འགྲིག་གོ་ར། ད་ཡང་ངེད་ཀྱི་ཨེ་ཌི་རེ་སི་དང་ཚང་མ་སྤྲད་དགོས། ཕར་ལ་སླེབས་ར། ཨ་ནི་སྟོན་དགོས་ར། ཨ་ནི་ཁྱེད་རང་ཚོ་ཡང་སི་ཊོབ་མིང་ཡོད་པད་ཀ་མི་རེད། པད་ཀ་མི་ནས་ཨེག་ཛིཊ་གསུམ་པ་ནས་ད་ཡོད་རེད་དུས་པད་ཀ་མི་རང་ནས་ཡོད། ཨ་ནི་མ་འགྲམ་རེད། ནམ་ས་འགྲམ་རེད། ཁྱེད་རང་ཚོ་ཡང་ངེད་ཀྱི་དེ་ལ་ཨེ་ཌི་རེ་སི་སྤྲད་བཞག་གོ། ཨ་ནི་ཁྱེད་རང་ཚོ་ཨེ་ཌི་རེ་སི་སྤྲད་ན། ཁྱེད་རང་ཚོ་འགྲམ་ནས་ནི་གང་ཅི་ཊེན་ཟིན་ས་འདུག་དེ་ཚོ་ཚང་མ་ལྟ་ར། ནི་ནོར་མ་ལི་ཨེ་ཀ་དེ་དཔེ་རང་ཡག་ཤོས་འགྲོ་རེད་ཡ། ཧམ་སང་ང་རོ་ན་ཨེ་ཀ་དེ་དཔེ་རང་ཕོ་ལོ་བྱེད་ཀྱི་ཡོད་ཡ། ཨ་འདི་ད་དེ་ནང་ལོགས་ལ་རེད། Bonjour. ངའི་ག་ཅི་ལག་ཤིང་དེ་དུ་ཨ་ལ་ཡིན། ད་ང་ད་ཀ་ལར་ཡོད། གཟུགས་པོ་ཆུང་ཆུང་ར་དམར་པོ་རང་ལེན་པོ་ཡོད་མ་རེད། སྲིན་མོ་དེ་གཙང་མ་གཙང་རྐྱང་བཟོས་སོང་། ད་འདི་ཀ་ལར་བྱོས་རེད་ཡ། ཀ་ལར་ཀིའུ་ཊི་ཀལ་ཚང་མ་དེ་ཡག་ཁྲིད་ཐུབ་སོང་། ཨ་ཅེ་མཛེས་མ་ལགས་རེད་ལ། ཨ་འདི་ད་ངའི་ལག་པ་དེ་ཀ་ལར་སྙིང་རྗེ་མོ་ཆགས་སོང་ལ། དེ་སྟ་དེ་འགྲོ་ན་རྒྱུན་རིང་པོ་འགྲོ་དང་གི་རང་ནས་ཡག་པོ་འགྲོ་ཤོར་རེད། ཁྱེད་རང་ཚོ་དེ་མེ་ཛོན་ཀུ་ཀུ་པད་ཀ་མིག་ལ་རེད་ཤག་ཡ་ཡོང་ན་ཤོག་ཨ་འདི་སྲིན་མོ་ཡོད་སྙིང་རྗེ་མོ་ཆགས་སོང་ལ་ཡིན། ཁོང་ཚོ་གི་ས་ལོན་གསར་པ་དེ་རེད། རྙིང་པ་དེ་བསྡད་དོ་དེ། ན་འགྲོ་ཡོད་རེད་ད། དེ་ལས་ཀ་བྱེད་མཁན་བསྡད་དོ་ཡང་། དེ་ཁོང་ཚོ་གི་ས་ལོན་མིང་དེ་འདི་རེད། མེ་ཛོན་ཀུ་ཀུ་ལ་ཞིག་ད། ཁྱོད་ཚོ་དེ་ཆུ་ལོག་གཞན་པ་དེ་རུ་བཏང་ག་ལེན་ན་ཡག་པོ་རེད་ད། དེ་ཁྱོད་ཚོ་ངེད་ཀྱི་དེ་ཁྱོད་རང་ཚོ་ཨིན་ཊར་ནེཊ་ནང་ཚང་མ་འཚོལ་ཡ། ད་ང་ཚོ་ཁ་ཆེ་ལ་མོ་ཆེ་ད་བྷི་རེག་ལོ་ག་དུས་རྒྱག་དགོས་རེད། ནི་ང་རང་གཉིས་ཀ་མཉམ་དུ་ཁ་ཚོ་གསུམ་ཁ་ལག་མཉམ་དུ་ཟ་ག་འགྲོ་ཡ་ཡིན། ཨང་མ་འགྲམ་ཁོ་རང་ཟ་ཁང་གསང་སྤྱོད་ལ་འཇག་འདུག་ཡང་དེ་ལ་ཡང་ཇ་པན་ན་ཅི་ར་མེན་མ་གཏོགས་མ་ཤང་ར་མེན་འགྲོ་དགོས་མི་ཡོད། ཨ་ནི་བི་བིམ་བབ་འགྲོ་ཡོད་ནས་ཅི་ཨོབ་ཤན་ཡོད་ཕག་ཤ་རེད་ཤག་སུ་དེ་འགྲམ་གཞན་པ་རོ་ཅི་ལྟ་དགོས་བསམ་སོང་། ཟ་ཁང་མིང་ཏེ་ཏོང་ཀོན་རེད། ཁ་ར་རེ་སི་ཊོ་རན་ཀོ་རི་ཡན་ད་ད་ཨེ་འགྲོ་སྐྱོན་ར་ཤ་སྐམ་པོ་འགྲོ་འདུག་ས། འདི་ཁ་ལག་ཞིམ་མདོག་འགྲོ་འདུག་ངའི་གསར་པ་ཡིན་ཟེར་འདུག་ཟ་ཁང་། ཨང་ཐོ་ཡ་མ་སི་དེ་ནི་ད་ལྟ་བ་ལེན། དེ་ད་ཨ་ཅག་སླེབས་སོང་། འབྲས་དང་བུལ་གོ་གི་བྱས། ཁོང་ཚོ་ཤ་འགྲོ་ཤ་ཁང་སྟ་ཅོག་ལ་ངས་ཚེ་ཇི་པན་ཀེག་ང་ཡིན་ད་དེ་ང་ལ་མོག་མོག་རོ་ཞིག་སྤྲད་ལེས། ད་ད་འདི་ང་རང་མཉམ་དུ་ཨིན་ཀླུ་ཌི་བྱས་མོག་མོག་དེ་རེད་ཤག་འདི་དེ་ལོགས་ཀ་ང་རེད། དེ་ང་ལོགས་ཀ་ང་ཡིན། ཝེ་ཇི་ཊེ་རི་ཡན་སུ་ལ་ཟ་ཆེད། མོ་ཤ་བི་བིམ་བབ། ཨ་ནི་ང་ཝེ་ཇི་ཊེ་རི་ཡན་བི་བིམ་བབ། ཞིམ་པོ་ཞིམ་པོ་ཟ་རེད་ཨོ། ཨ་ནི་ངེད་ཀྱི་ཤོལ་ཌར་ཨོཕ་རོ་གྱོན་ར། དེ་མ་ཁ་ར་ཁ་ར་ཤོར་ཡོད་དེ། ངས་ཅག་ཁ་ཆུ་ཁོང་ཚོ་བཙེམ་ཤག་སོང་ཙང་ངས་པིང་ཀབ་རོ་ཞིག་བཀར་ནས། སྙིང་རྗེ་མོ་ཡོད་རེད་ད། ཡ་ཡ་འདི་རོ་ལེ་ར་པིང་ཀབ་རྒྱག་ཤ་ཡང་ག་ཅག་ར། ང་རེ་དེ་ཞུ། འདི་ཡོད་ཁོང་ཚོ་བ་ཅུ། བོལ་ཞིག་དང་འདི་ཉོས་ན་ད་ཡ་ཁོང་ཚོ་ཆེན་མོ་དང་། ནས་ཇུ་མ་ད་ནང་ལ་ཡ་འདི་ཉོས་འདི་ཤི་ནས་འདི་ན་ཡ་ཐབ་མེ་ག་ཅུ་གོ་འདུག་ཡ། ཏེས་ཅིག་ཟ་ནས་ཀོ་རེན་ཟ་ནས་འདྲ་བོ་འདྲ་བོ་ད་རེད་ད་བཟོས་སྟངས་ད། ཀོ་རེན་ཟ་ཡིན་བསམ་བསམ་འགྲོ་ཅི་ཡ་རེད་གང་འདི། ནི་ཁོང་ཚོ་ཡ་ད་ལྟ་ས་ལོན་ཞིག་དང་འོ་ནང་ལོགས་ལ་མ་སཱཇ་བཏང་ཉེ་ཡོད་ར། ཁོང་ཚོ་མ་སཱཇ་ཞིག་བཏང་སྐོར་ཡོད། ཨ་ནི་ མ་སཱ་ཇི་བཏང་མཁན་ཁོ་རང་ཚོ་ཡ་ད་མ་སུས་ལབ་རེད་ཁ་རེད། མ་སུས་ལབ་རེད། འདི་ཚང་མ་ཡ་ཁ་ལ་རེད། པེ་རི་སི་ནང་ལོགས་བཏང་མཁན་ཡག་ཤོས་རུ་ནང་རེད་ཤག་ཁོ་རང་ཚོ་རང་ལས་ཀ་བྱེད་མཁན་འདི་ཡ། ཨ་ནི་འདི་ནང་ད་ལྟ་ཁོང་ཚོ་གསར་པ་པྲོ་གྲམ་ག་རེ་བཟོས་འདུག་ན་ལེ་ཛར་ཊི་རིཊ་མེན་ཊི་རེད་ཤག་ལེ་ཛར་ཊི་རིཊ་མེན་ཊི་ལབ་ན་ཨ་ནི་སྤུ་འདི་ཚོ་ཡ་པར་མ་ནེན་ཊི་བཀོག་ཡ་འདི་ཚོ་ལ་རེད། ཨ་ནི་ཁོང་ཚོ་འདི་པྲོ་གྲམ་ག་རེ་གི་ལ་སི་ཊར་ཊི་བྱས་ལབ་ས། ཨ་ནི་ཁྱོད་རང་ཚོ་དེ་ངས་ཨེ་ཌི་རེ་སི་སྤྲད་གོ། ཨ་ནི་འདི་ཁྱོད་རང་ཚོ་ནང་ལོགས་ལ་ལྟ་ནི་འགྲོ་ནས་འགྲིག་ཤག་ཨ་ནི་ཡ་ད་ང་རང་གཉིས་ཨ་ཅང་ཡིན་པའི་ག་རེ་ཟེར་ད་ག་པར་འགྲོ་དགོས་འདུག་ཤོ་པིང་རྒྱག་དགོས་ན་ཉོ་ཆ་རྒྱག་དགོས་ན་ག་རེ་བྱེད་དགོས་ན་ཅིག་ལྟ་འོ་ར། ཨ་ནི་མོ་ལས་ཀ་བྲེལ་རེད་ལ་ཡིན། བའི་རྗེས་མ་བི་ལོག་ལ་གཟིགས་ཡོང་། གཟིགས་ཡོང་། ཐུག་གོ། ཡ། ད་ང་ཡ་ད་ལྟ་ཡ་ཡི་གེ་སྦྱང་བསྡད་ཡོད་ད་ཡ། ཆམ་པ་འདྲ་བོ་རྒྱག་ཞིག་འཐུང་གི་འདུག་ཆམ་པ་ལབ་ན་ག་ལ་རེད་འཇོག་འདུག་སྣ་ཁུག་མ་ཡ། ག་འདྲ་སྐྱེར་ལབ་ན་ང་ཉི་མ་གཅིག་གང་ག་གཅིག་རྒྱག་ཟིན་ར་ན། དྲག་རུ་འགྲོ་བརྗོད་ད་ཡ། ཁ་སང་གཅིག་ཏེས་ཏེས་རྒྱག་ད་རྒྱག་དུ་ཉུང་འགྲོ། ནང་སླེབས་པ་ད་ཡང་གཅིག་རྒྱག་འགོ་ཚུགས་ནས་ཤུ། ད་རིང་ཉི་མ་ཉིན་གང་ཡ། གཅིག་རྒྱག་དེ་ཤི་རྒྱག་ང་ཡོད་ཉོབ་དེ་ཤི་ཡ། ཨ་ཡོ་ཡ། ཡ་མ་ཡོད་ད་ཡོད་ད་ང་ཡ་མ་ལ་ང་པྲོ་བླམ་ད་ནི་པ་ཞུ་ད་དྲན་ཡོད་མེད་ད། གུ་ཚ་ཏི་ཤུ་དེ་འགྲོ་ཕྱིན་དེ་དེ་རེད་ཤག་ཡི་གེ་སྦྱང་དུ་ཡོད་ཐང་ཡོད་ཆེ་དེ་ཤག་ད་ལྟ་གཟའ་སྤེན་པ་ར་སང་ཉིན་ཕྱི་ལོགས་ལ་ཏིས་གཅིག་འགྲོ། སང་ཉིན་ཨ་ཅག་བར་ཌེ་རེད་ཡ། ང་ད་ལྟ་ཨ་ཅག་ལ་མཚན་ལ་ཝིཤ་ཞུ་བསམ་ས། སོ་དེ་ཤུ་པ་ར་ཡི་གེ་རུ་སྦྱང་བསྡད་དེ་ཨམ་པ། སང་ཉིན་ད་ག་ཕྱི་ལོགས་འགྲོ། ཁ་ལ་ང་ཧ་གོ་ང་ཉི་མ་ཉིན་ང་ཡིག་སྦྱང་ཐུབ་ད་མ་རེད་ཡ། ཁ་ལ་འཛིན་གྲྭ་ནང་མང་ཆེ་ངའི་ཚར་ར། ཨ་ནི་ད་ང་མིག་ལྟ་ཡ་གཅིག་པུ་རོ་རེད་ཤག་ཨ་ནི་ཚིག་ཆུང་ཆུང་ན་ངག་ཐོག་རུ་ཨེ་འདྲ་བརྗོད་རུ་ཡོད་མ་རེད་དེ་ལ་ཡ། ད་ངག་ཐོག་སོ་སོ་ཡ་ཚིག་ཨེ་འདྲ་ཨེ་འདྲ་ཡོད་ལ་ནི་ལི་ད་མ་རེད་ད། ཁ་ལ་ཡིག་ཚད་ད་མང་ཆེ་ཊེག་སི་ཡོད་རེད། ཁྱོད་རང་ནོ་ལེཇ་ཤིང་སྐྱོ་ནང་ལོགས་ནི། འདི་ན་རྒྱལ་རོ། ཨ་ནི་of course like ཊརམ་དེ་སྟངས་ངག་ཐོག་འཇུག་ཡོད་རེད། ན་ག་ཚོད་ཡོད་རེད། ན་ག་འདྲ་ཡོད་རེད། ཊའིཔ་ག་འདྲ་ཡོད་རེད། ད་འདི་ཡིན་ན་ག་བྱེད་དགོས་རེད། དེ་ཚོ་ད་ངས་སོ་སོ་ཤེས་དགོས་རོ་ཁྱེད་རང་། ད་ཉི་མ་ཡིག་ཚད་ས་ཟླ་བ་དང་ཤོ་ཁ་རོ་ཡོད། ཀལ་ཅར་ག་ཅི་རེད། ཀལ་ཅར་ག་ཅི་ད་ཨིང་ལིཤ་གཉིས་ཀ་ཡོད་རེད། ང་ཚོ་དེ་ཨིན་ཇི་སློབ་ཚན་སྦྱང་ཡ་ད་ལོགས་ཀ་ཡོད་རེད་ད། ནི་ཨིན་ཇི་འབྲེལ་དམིགས་བསལ་འབྲེལ་བ་ཕོ་ཀ་སི་ཡོད་མ་རེད། ག་ན་ང་ཨིན་ཊར་ནེ་ཤ་ནལ་ལ་ནི་སློབ་ཚན་རོ་ཅིག་སྦྱང་དུས་རེད་ད། མེན་ཀལ་ཅར་དེ་ག་ལ་ནི་ཁྱེད་ལ་གི་ཨིན་ཇི་ག་ལ་དྲི་བ་ཁ་ཤས་ཤིག་ལི་རེད། ནི་ཕྲེན་ཆི་ན་དྲི་བ་ལི་རེད་ས། And of course like འོན་ཏེ་ཨིན་ཇི་ཁྱེད་ལ་གི་ཤུ་གུ་ལོགས་ཀ་ན་བྲིས་ཡ་ས། ག་ལ་ན་ཨིན་ཇི་ཁྱེད་ལ་ཁོ་ར་བརྒྱ་ཆ་བྲིས་ས་ན་བྲིས་ར། གཞན་པ་ཡིག་ཚད་དམིགས་བསལ་རོ་ད་མི་འདུག་ཉི་མ་གཉིས་པ་དེ་CGUM རེད་ཤག་མང་ཆེ་ད་ངས་ག་འདྲ་རོ་ལབ་རེད། ལོ་ཊའིཔ་ཏུ་ཁྲིམས་འགྲོ་ག་ལ་པོ་ལི་ཊིག་སི་ལའིན་ག་ལ་ཡ་ཨེ་འདྲ་ག་ལ་རེད། ཨ་ནི་ད་ང་ཚོ་ཡང་ང་སྐབས་ཁྲིམས་ཨེ་འདྲ་ཁྲིམས་འགྲོ་སྦྱང་དགོས་མ་རེད་ད། ཡང་ང་རང་ང་ཅིག་ད་ཚོང་འབྲེལ་འགྲོ་ག་ལ་སྦྱང་དགོས་ར། ཚོང་འབྲེལ་འགྲོ་ག་ལ་པ་ཡོད་ད་ཁྲིམས་ཡོད་སྟངས་ད། ཀམ་པ་ནི་རོ་ཅིག་སྒོ་ཕྱེ་ན་ཁྲིམས་ག་འགྲོ་འཁྱེར་དགོས་ཡོད་མེད་རོ་དང་། ཀམ་པ་ནི་ཅིག་སྒོ་ཕྱེ་ཡ་ལ་ཁྱོད་ག་རེ་ག་རེ་ཕོ་ལོ་བྱེད་དགོས་རེད། གཞུང་གིས་ག་རེ་ཁྱོད་ལ་རོགས་པ་བྱེད་ཡོད་རེད། གཞུང་གིས་ག་རེ་བྱེད་ཀྱི་འདུག་ཅིག་ཡོད་ད། དེ་ཚོ་བ་དེ་སྦྱང་དགོས་རེད་ཡ། འདི་ཡིན་གྱི་ད། འོ་འདི་སློབ་ཚན་འདི་སྐབས་སུ་ང་ཡོད་མ་རེད་ད། འོ་འདིར་ད་ལྟ་སློབ་ཚན་བརྒྱད་ལ་ཡི་ཅེབ་ཊར་གསུམ་པ་རོ་ཅིག་ལ་སུ་ཡོད། ཅེབ་ཊར་གསུམ་པ་དེ་སྐབས་སུ་ང་ཅེ་མེད་ཡོད། I mean like starting འགོ་ཚུགས་དུས་དེ་སུ་ཡོད། དེ་ནས་ཅེབ་ཊར་བརྒྱད་ལ་ཡི་ད་ཡོད། ཉི་མ་གཅིག་ནང་བར་ཅེབ་ཊར་རྫོགས་གཏོང་དགོས་རོགས་ཡོད། ཁ་ལ་ང་ཚོ་ཉི་མ་གཅིག་ལ་མཚམས་མཚམས་བརྒྱད་ལ་ཆུ་ཚོད་5་ཡོད་རོགས་ཡོད། བདུན་ཕྲག་གཅིག་ནང་བརྒྱད་ལ་ཆུ་ཚོད་10་འགྲོ་ཡོད་རོགས་ཕྱིན་ནི། Next MOE རེད། MOE ལབ་ན་ད་ཨེགས་པོར་དང་ཨམ་པོར་ག་ཅིག་རྩིས་རྒྱག་སྟངས་ཅིག་ཡོད། ཊརམ་སི་ག་འདྲ་ལ་ཀོ་ཊེ་ཤན་དང་ཨང་ཀོ་ཊརམ་འདི་ཚོ་བེད་སྤྱོད་བཏང་སྟངས་ཚོ་རེད། ད་འདི་ངའི་ཕེ་ཝ་རི་ཊི་སབ་ཇེཀ་ཊི་རེད་ད། ཡིན་ནའི་རྒན་ལགས་ཡང་འོ་དེ་སློབ་ཚན་ང་ཡ་ཅེབ་ཊར་སི་ཊར་ཊིང་ང་ཡོད་ད། དཀྱིལ་མ་ནས་རྩིས་རྒྱག་ལས་དུས་ང་མེད། རྒན་ལགས་ཀྱིས་རྩིས་རྒྱག་ག་ཅིག་ཡོད་ད་ག་ལ། ང་ཚོ་ཨེག་སར་སའི་ཛི་རྩིས་ཡོད་མ་རེད་ད། སློབ་ཚན་འདི་ན་ཨ་ནི་རྩིས་ནོར་མལ་འདི་རང་རེད་ལབ་ནས་ཡ། ཨ་ནི་ནེག་སི་ང་ཡོད་མ་རེད་ཅེས། རྒན་ལགས་ཀྱིས་ཨེ་འདྲ་ཡག་པོ་ལབ་ཀྱི་རེད། ང་ཡ་ནམ་ས་གོ་ཚུལ་འདུག་ད། ད་མི་ལག་པ་ནི་ལྟ་ར་ང་ཡ་ད། Of course like ང་ཀི་ལ་སི་ས་ཅིག་ཤོག་གུ་ཚང་མ་ང་རང་ཡོད་ར་ད། ང་ཨེབ་སེན་ཊི་ཡིན་ནས། འདི་ལྟ་ཀོ་ཤན་རྒན་ལགས་ག་འདྲ་ལ་ལན་རྒྱག་ཤི་ལན་ག་འདྲ་རྒྱག་ད། ང་ཨེ་འདྲ་ལ་རྩིས་རྒྱག་ནས་སྦྱངས་ཡོད་ད་ཧ་གོ་མ་སོང་། ང་ཁ་སང་རྒན་ལགས་ལ་ངས་འགྲིག་གི་རེད་འགྲོ་ཤི་ལ་ཡ་ལན་ཡིན་ད། ངེད་ཀྱི་རྩིས་རྒྱག་སྟངས་འདི་ང་རང་གོ་ཚུལ་ཁྱོད་ལ་ཡིན་ད། རྒན་ལགས་ཏག་ཏག་རེད་ཤག་ལབ་སི་ཡོད། ཨ་ནི་ད་འོ་འདི་ག་ལ་རི་བི་ཤན་ཏེས་བྱེད་དགོས། གཞན་པ་ངའི་ཕེ་ཝ་རི་ཊི་སབ་ཇེཀ་འོ་འདི་རང་རྩིས་རྒྱག་རོགས་ཡིན་ན་ཏེས་སྐྱིད་རོགས་ཞིག་འདུག་ཡ། ཨ་ནི་ཅི་ལ་ག་རེ། སྐུལ་ལྕག་བྱས་ན་ག་ལ་རེད། སྐུལ་ལྕག་བྱས་ན་ག་ལ་ན་ད་ཕ་རེན་ཆི་ཅིག་འགྲོ་རུ་རེད། ད་general knowledge type རུ་ཡ། ཕ་རེན་ཆི་ཁོ་རང་ང་ཅིག་ག་ལ་ཡིག་རྩིས་རུ་རེད་ཡ། འདི་རྒན་ལགས་འདི་ཡ། བརྒྱ་ཆ་ཡོད་ཡ་མ་ཚུགས་བྲིས་དང་ང་ད་ཨེ་འདྲི། Of course like ད་རྒན་ལགས་ཀྱིས་ད་ང་རང་ཚོ་གནས་ཚད་ལ་སྤོས་བརྒྱ་ཆ་བྲིས་ར། ག་ལ་ང་སྔོན་མ་སློབ་གྲྭ་ལ་ཡོད་ར། ཡིག་རྩིས་བཏང་ཡོད་ར། ང་ཡང་རྗེས་ཕ་རེན་ཆི་རང་ལ་བཏང་ཡོད་ར། བསླབ་སྟངས་ང་ཚོ་གཅིག་པ་སང་རེད། dissertation བྱས་རུ་དང་corpus དེ་ཚོ་བྱས། འདི་ཚང་མ་ང་ཡང་ངས་དྲང་པོ་ཤོད། ང་སྔོན་མ་ལོ་གསུམ་རྒན་ལགས་ཤིག་ང་ལ་ཡག་བྱས་ལབ་སོང་ཡ། Of course like ང་གྷ་ར་མར་ཏིས་ཏིས་འཁྲུག་རྒྱུ་གི་ཚིག་ཕྱུག་པོ་ཡོད་མ་ར། ད་ལྟ་ག་རེ་ཡག་པོ་རོབ་ལེམ་འདུག་ལབ་ན། འཛིན་གྲྭ་ཕྲུ་གུ་ཚང་མ་ཡ་ད་ད་རང་ང་ཅི་ར་ད། ད་ད་ལྟ་ང་འཛིན་གྲྭ་ཚང་མ་སློབ་སྦྱོང་ཡག་ག་ཡག་ག་ཚང་མ་ལོས་སྐད་ཆ་ར། ད་ང་ཚོ་བི་དེས་ཤིག་ད་ད་བི་དེས་ནང་ཁག་ཤོས་རུ་ཡིན་ལབ་གོ་ར། ད་རེད་ལབ་གོ་མ་ར། ཡིན་འགྲོ་ལབ་གོ་ར། གཉིས་པ་ཨ་ནི་ཨེ་ཀའུན་ཊིང་ཡིན་འགྲོ་ལབ་གོ་ར་ཡ། ཕྲུ་གུ་ཡག་ག་ཡག་ག་ཚང་མ་ཡོད་དུས་ཁོང་ཚོ་ཨེ་འདྲ་ཚིག་ཕྱུག་པོ་འདུག་ཨའི་ཏྲ་ང་ད་ཨེ་འདྲ་ཚིག་ཁ་ཤས་ད་ང་གོ་ཡོང་མེད་ཕ་རེན་ཆི་གི་འདྲ་ཡ། ད་of course like རྒན་ལགས་ཀྱིས་ཚིག་ཕྱུག་ལོས་བལྟས་ར་ག་ཚོད་མོ་ག་ཚོད་ཡག་པོ་བྱས་ནས་ང་འཛིན་གྲྭ་ནང་ངེད་ཀྱི་རྒན་ལགས་ཀྱིས་ཅིག་ཧོམ་ཝརཀ་བྲིས་ར། ནམ་ས་བྲིས་ང་རྐང་བཟུང་བྲིས་ནས་རྒན་ལགས་སྟོན་ཏོག་བྱས། ག་ལ་ན་མིས་ཊེག་ངེད་ཀྱི་ཌའི་རེཀ་མིག་གིས་མཐོང་ཏོག་བྱས། གཞན་པ་རྒན་ལགས་ཀྱིས་ཤོག་གུ་བསྡུས་བྱས་ནས་ཅེག་འགྲོ་བྱེད་རོགས་འགྲོ་ཡོད་མ་རེད་དེ་ལ་ཡ། སོ་སོ་སྟོན་ན་རྒན་ལགས་ཀྱིས་ནོར་འཁྲུལ་ཚིག་ར། ནོར་འཁྲུལ་ཅིག་སྟོན་གྱི་མི་འདུག་ཡ། ཨའི་ཏྲ་དེ་ཏིས་ཅིག་འདི་ཐལ་བ་དག་འགྲོ་ལབ་དུས་ཡ། ཨ་ནི་ཡིག་ཚད་བཏང་ར་ཏེ་བརྒྱ་ཆ་ཉུང་ཉུང་རོ་ལས་ར་ང་ལྟ་ལོང་བར་ཟེར་དུས་ད། ཕྲུ་གུ་གཞན་པ་ཞིག་ལྟ་ར་ལ་ཁོང་ཚོ་ཞང་ཚིག་བད་ཆུ་ག་འདུག Of course like རྒན་ལགས་ཀྱི་ཚིག་ཆུ་ག་དེ་ལ་ལྟ་ཡ་ཡིན་ར། ད་འོང་དེ་ཚིག་ཏིས་ཞིག་སྦྱང་དགོས་འདུག་ཨ་ནི་དེ་ནེག་སི་སྤེ་ནོལ་རེད། སྤེ་ནོལ། Oh my gosh ངག་ཐོག་ག་རེ་འཇུག་དགོས་འདུག་བསམ་མེད་འདིར། ང་ཚོ་སྤེ་ནོལ་ཤེས་ཀྱི་འོང་མེད་ཀྱི་ཡོད་ཉོབ་དགོས་འདུག Oh my god ཤ་ད་ང་སྤེ་ནོལ་ད་ཕ་རེན་ཆི་གར་ས་དེ་ཀལ་ཅར་ཇེ་ནེ་རལ་དེ་ཏིས་ཉོབ་དགོས་འདུག་གཞན་པ་ད་ང་ཨོ་ཁེ་འགྲོ་ཡིན་ཡ། སློབ་ཚན་འདི་རུ་རེད་ལ་ཡིན། ཁྱོད་རང་ཚོ་ཨིན་ཊ་རེ་སི་ཊི་ཡོད་ན་ནི་འདི་ལ་ང་འཛུལ་ན་འགྲིག་གོ་རེད། ད་ང་ལོ་དང་པོ་རེད། ཨ་ནི་ང་ཚོ་ཡོད་ད་རྫོགས་རོ་ཡོད་རེད་ཡ། ད་ལྟ་འདི་BTS Boulogne ལ་ན་པི་རི་བོར་ཊའིབ་རུ་རེད། ཨ་ནི་འདི་རུ་བཏང་། ཨ་ནི་ང་ཚོ་ཡང་བདུན་ཕྲག་གཉིས་གུང་སེང་སླེབས་གོ་ར། ཕྱི་ཟླ་བཞི་པ་ལ་གོ་ཏ་རིག་བརྒྱད་ནས་ཅི་བདུན་ཕྲག་གཉིས་གུང་སེང་རེད། ཨ་ནེག་སི་བདུན་ཕྲག་གཅིག་སློབ་གྲྭ་རེད། འདི་ནེག་སི་བདུན་ཕྲག་གཉིས་ང་ཚོ་ཨིན་ཊརན་ཤིབ་འགོ་འཛུགས་གོ་རེད། ཨ་ནི་ང་ཨིན་ཊརན་ཤིབ་ལུང་པ་ང་ཚོ་ཡིན་གཅིག་མིན་གཅིག་ཧྥ་རན་སི་ཕྱི་ལོགས་འགྲོ་གོ་རེད། ཨ་ནི་ངས་ཁྱོད་ཚོ་རྗེས་ལ་གི་ལ་གི་བྱེད་དགོས་ཡོད། ད་ང་མེན་སའིན་འདི་ལ་ཅིག་སའིན་ཅིག་རྒྱག་སྤྲད་དགོས་ཡོད་ཡ། ཨ་ནི་ཚར་སོང་། ཆུ་ཚོད་12ཟིན་མ་ལ་སྐར་མ་4མ་གཏོགས་མི་འདུག་ཨ་ཅག་ཅིག་པར་སྤྲད་རེད། པཱ་ལགས་སྤྲད་ལ། ཨ་ཅག་ཡོད། གཅིག་མ་ལ་ང་འགྲོ། སྐར་མ་ཡོད། སྐར་མ་3འདུག Happy birthday to you. Bye bye, love you, take care.